བཀྲ་ཤིས་བདེ་ལེགས། མ་མཇལ་ཡུན་རིང་། ཁྱེད་རང་ཚོ་ཚང་མ་བདེ་པོ་ཡིན་ཤག་ཡིན། ཨ་ནི་རྒྱུན་རིང་པོ་ཞིག་གི་རིང་ལ་སློབ་ཚན་བཟོ་ཡ་རག་མ་བྱུང་། བྱས་ཙང་ཚང་མ་ལ་དགོངས་དག་ཞུ་རྒྱུ་ཡིན། དེ་རིང་ནས་བྱས་ངས་མིང་ཚབ་དང་མཉམ་དུ་མིང་ཚིག་དང་བྱ་ཚིག་བེད་སྤྱོད་བྱས་ནས། དུས་གསུམ་ག་འདྲ་སེ་བཟོ་གི་ཡོད་རེད་པས། དུས་གསུམ་ག་འདྲ་སེ་བེད་སྤྱོད་བྱེད་ཀྱི་ཡོད་རེད་པས། དུས་གསུམ་ག་འདྲ་སེ་འབྲི་གི་ཡོད་རེད་པས། འོ་འདིའི་སྐོར་ལ་བརྙན་ཐུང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 ་ཁ་ཤས་བཟོ་ཡ་ཡིན། བྱས་ཙང་ང་ཚོས་འདི་ལ་མཉམ་དུ་སྦྱང་དུ་རེད་པ། ཕེབས་ཤོག་ཨ། ལགས་སོ། ད་དེ་རིང་ང་ཚོས་སྦྱང་ཡག་ཡིན། མིང་ཚབ་དང་མིང་ཚིག་བྱ་ཚིག་འདི་ཚོ་རེད། ཨ་ནི་ང་། ང་ཚོ། ཁྱེད་རང་། ཁྱེད་རང་ཚོ། ཁོང་། ཁོང་ཚོ། འདི་ཚོ་ཚང་མ་མིང་ཚབ། མིང་ཚབ་རེད། ཨ་ནི་དེབ་ཟེར་ན་མིང་ཚིག་རེད། གནང་དང་ཀློག་ཟེར་ན་བྱ་ཚིག་རེད། བྱས་ཙང་ང་ཚོས་དེ་ཚོ་རེ་རེ། དང་པོ་ང་ཚོས་དེ་ཚོ་རེ་རེ་བྱས་ནས་སྦྱང་། ཨ་ནི་དེའི་རྗེས་ལ་ཚིག་གྲུབ་དུས་གསུམ་སྦྱང་གི་ཡིན། ལགས་སོ། དེ་ང་། ང་། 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 ང་ཟེར་ན་ཁྱེད་རང་མ་རེད། ཁོང་མ་རེད། ང་། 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 ང་ཚོ། ང་ཚོ། ང་ཚོ་ཟེར་ན་ཁོང་། ང་། ང་ཚོ། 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 རྗེས་ལ། ཁོང་། ཁོང་། ཁོང་ཟེར་ན་ང་མ་རེད། ཁྱེད་རང་མ་རེད། ཁོང་། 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 ནི་ཁོང་ཚོ། ཁོང་ཚོ། ཁོང་ཚོ་ཟེར་ན་ཁོང་། ཁོང་། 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 ཁོང་ཚོ། ཁོང་ཚོ། རྗེས་ལ་དེབ། དེབ། དེབ་ཟེར་ན་འདི་ཚོ་དེབ་རེད། དེབ། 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 འདི་ཚོ་དེབ། དེབ་རེད། ཀློག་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 ཟེར་ན་དེ་ཀློག་དེབ་ཀློག་དེབ་ཀློག་རེད། ད་ང་ཚོས་དང་པོ་དེ་དུས་ད་ལྟ་བ། དུས་ད་ལྟ་བ། དུས་ད་ལྟ་བ། དུས་ད་ལྟ་བ་ཟེར་ན་དུས་འདས་པ་མ་རེད། དུས་མ་འོངས་པ་ཡང་མ་རེད། དུས་ད་ལྟ་བ། དུས་ད་ལྟ་བ་རེད། ལགས་སོ། ད་འདི་ལ་ངས་དྲི་བ་དང་ལན་ཁ་ཤས་བྲིས་བཞག་ཡོད། བྱས་ཙང་ང་ཚོས་འདི་ཚོ་མཉམ་དུ་བཀླག་གི་ཡིན། ལགས་སོ། དྲི་བ་དང་པོ། ཁྱེད་རང་གིས་ག་རེ་གནང་གི་ཡོད། ཁྱེད་རང་གིས་ག་རེ་གནང་གི་ཡོད། ལན། ངས་དེབ་ཀློག་གི་ཡོད། ངས་དེབ་ཀློག་གི་ཡོད། དྲི་བ་གཉིས་པ། ཁོང་གིས་ག་རེ་གནང་གི་འདུག་ཁོང་གིས་ག་རེ་གནང་གི་འདུག་ལན། ཁོང་གིས་དེབ་ཀློག་གི་འདུག་ཁོང་གིས་དེབ་ཀློག་གི་འདུག་དྲི་བ་གསུམ་པ། ཁྱེད་རང་ཚོས་ག་རེ་གནང་གི་ཡོད། ཁྱེད་རང་ཚོས་ག་རེ་གནང་གི་ཡོད། ལན། ང་ཚོས་དེབ་ཀློག་གི་ཡོད། ང་ཚོས་དེབ་ཀློག་གི་ཡོད། དྲི་བ་བཞི་པ། ཁོང་ཚོས་ག་རེ་གནང་གི་འདུག་ཁོང་ཚོས་ག་རེ་གནང་གི་འདུག་ལན། ཁོང་ཚོས་དེབ་ཀློག་གི་འདུག་ཁོང་ཚོས་དེབ་ཀློག་གི་འདུག་ལགས་སོ། ད་འདི་ལ་གནང་། གནང་ཟེར་ན་ག་རེ་རེད། གནང་ཟེར་ན་གནང་དང་ཀློག་འདི་ཚོ་བྱ་ཚིག་རེད། བྱ་ཚིག་བ་ཡ་བཏགས། བ་ཡ་བཏགས་བྱ། ནི། ཚ་གི་གུ། ཚི། ག་ཚིག་བྱ་ཚིག་བྱ་ཚིག་བྱ་ཚིག་རེད། བྱ་ཚིག་རེད་པ། ཨ་ནི་གནང་ཟེར་ན་འདི་བྱེད། བྱེད་ཀྱི་ཞེ་ས་རེད། བྱེད་རེད་པ། བྱེད། བ་ཡ་བཏགས། བ་ཡ་བཏགས་བྱ་འགྲེང་བུ། བྱེད་ད། བྱེད། གནང་དང་བྱེད་ཟེར་ན་གཅིག་པ་རེད། ཡིན་ན་ཡང་གནང་ཟེར་ན་ཞེ་ས། ཞེ་ས་རེད། རེད་བ། དཔེར་ན། ཁྱེད་རང་གིས་ག་རེ་བྱེད་ཀྱི་ཡོད། ཁྱེད་རང་གིས་ག་རེ་བྱེད་ཀྱི་ཡོད། འགྲིག་གི་རེད། ཡིན་ན་ཡང་གནང་དེ་ཞེ་ས་རེད། ལགས་སོ། ཨ་ནི་འདི་ཚོ་ཚང་མ་བྱ་ཚིག་རེད། ཀློག་གནང་། ཀློག་གནང་། ཀློག་དེ་ཚོ་ཚང་མ་བྱ་ཚིག་བྱ་ཚིག་རེད། བྱ་ཚིག་རེད། ཨ་ནི་ད་འདི་ཚོ་ག་རེ་རེད། གིས་དང་ས། འདི་ཚོ་ག་རེ་རེད་པ། འདི་ཚོ་བྱེད་སྒྲ། བྱེད་སྒྲ། བྱེད་སྒྲ་རེད། བྱེད་སྒྲ། བ་ཡ་བཏགས་བྱ་འགྲེང་བུ་བྱེ་ད་བྱེད། ས་ག་བཏགས་ས་ག་བཏགས་སྒ། ག་ར་བཏགས་སྒྲ། བྱེད་སྒྲ། བྱེད་སྒྲ། བྱེད་སྒྲ་རེད། རེད་པ། བྱེད་སྒྲ། བྱེད་སྒྲ་རེད། བྱེད་སྒྲ། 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 བྱེད་སྒྲ་རེད། ག་རེ་བྱས་ནས་ག་རེ་བྱས་ནས་དེ་ལ་འདི་ལ་བྱེད་སྒྲ་འབྲི་དགོས་རེད། གང་ཡིན་ཟེར་ན་དེ་ལ་འདི་ལ་འདི་ལ་བྱ་ཚིག་བྱ་ཚིག་བྱ་ཚིག་འདུག་ཨ། བྱས་ཙང་འདི་ལ་བྱེད་སྒྲ། བྱེད་སྒྲ་འབྲི་དགོས་རེད། ལགས་སོ། འདི་བྱས། ཨ་ནི་ད་ང་ཚོ་གི་ང་དང་ང་ཚོ་མཉམ་དུ་དུས་ད་ལྟ་བ་ལ་ཡོད། ཡོད། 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 ཡོད་ཟེར་འབྲི་དགོས་རེད། རེད་པ། ཡང་ན་མེད། རེད་པ། མེད་ཟེར་བྲིས་ན་མ་འགྲེང་བུ་མེ་ད་མེད། མེད། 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 མེད་ཟེར་བྲིས་དགོས་རེད། རེད་པ། མེད། ངས་དེབ་ཀློག་གི་ཀློག་ངས་དགོངས་དག་ངས་དེབ་ཀློག་གི་མེད་བྲིས་དགོས་རེད། རེད་པ། མེད། མེད་ཟེར་ན་དགག་ཚིག་རེད། དགག་ཚིག་ལགས་སོ། ད་ཁོང་ཁྱེད་རང་མཉམ་དུ་འདུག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 ་ཟེར་འབྲི་དགོས་རེད། ཡང་ན་མི་འདུག་རེད་པ། མི། མི། འོ་ད་ཞབས་ཀྱུ་འདུ་ག་འདུག་མི་འདུག་མི་འདུག་ཟེར་བ། དཔེར་ན། ཁོང་གིས་དེབ་ཀློག་གི་མི་འདུག་ཟེར་འབྲི་དགོས་རེད། རེད་པ། ཨ་ཡ། མེད་དང་མི་འདུག་དགག་ཚིག་རེད། ནས་ང་ང་ཚོ་མཉམ་དུ་མེད། ཡོད། མེད། ཡོད། མེད་ཟེར་འབྲི་དགོས་རེད། ཨ་ནི་ཁོང་དང་ཁོང་ཚོ། ཡང་ན་ཁྱེད་རང་དང་ཁྱེད་རང་ཚོ་མཉམ་དུ་ཨ་ནི་འདུག་འདུག་འདུག་ཡང་ན་མི་འདུག་ཟེར། ལགས་སོ། ད་ལྟ་ང་ཚོས་དུས་འདས་པ་སྦྱང་གི་ཡིན། འདི་དུས་འདས་པ་རེད། དུས་འདས་པ། དུས་འདས་པ། རེད་པ། ལགས་སོ། དྲི་བ་དང་པོ། ཁ་སང་ཁ་སང་ཁྱེད་རང་གིས་ག་རེ་གནང་པ་ཡིན། ཁ་སང་ཁྱེད་རང་གིས་ག་རེ་གནང་པ་ཡིན། ལན། ཁ་སང་ངས་དེབ་བཀླགས་པ་ཡིན། ཁ་སང་ངས་དེབ་བཀླགས་པ་ཡིན། དྲི་བ་གཉིས་པ། ཁ་སང་ཁོང་གིས་ག་རེ་གནང་སོང་། ཁ་སང་ཁོང་གིས་ག་རེ་གནང་སོང་། ལན། ཁ་སང་ཁོང་གིས་དེབ་བཀླགས་སོང་། ཁ་སང་ཁོང་གིས་དེབ་བཀླགས་སོང་། དྲི་བ་གསུམ་པ། ཁ་སང་ཁྱེད་རང་ཚོས་ག་རེ་གནང་པ་ཡིན། ཁྱེད་རང་ཚོ་ཟེར་ན་ཁྱེད་རང་། ཁོང་ཁོང་། ཁྱེད་རང་ཚོ། ཁྱེད་རང་ཚོ་རེད། རེད་པ། ཁ་སང་ཁྱེད་རང་ཚོས་ག་རེ་གནང་པ་ཡིན། ཁ་སང་། ལན། ཁ་སང་ང་ཚོས་དེབ་བཀླགས་པ་ཡིན། ཁ་སང་ང་ཚོས་དེབ་བཀླགས་པ་ཡིན། དྲི་བ་བཞི་པ། ཁ་སང་ཁོང་ཚོས་ག་རེ་གནང་སོང་། ཁ་སང་ཁོང་ཚོས་ག་རེ་གནང་སོང་། ལན། ཁ་སང་ཁོང་ཚོས་དེབ་བཀླགས་སོང་། ཁ་སང་ཁོང་ཚོས་དེབ་བཀླགས་སོང་། འོ་ཡ། ལགས་སོ། དེ་ལ་བཀླགས་དེ། རེད་བ། བཀླགས་དེ་དག་ཆ་གཅིག་པ་མ་རེད། སྒྲ་གདངས་ཡང་གཅིག་པ་མ་རེད། དུས་ད་ལྟ་བ་ལ་ཀློག་ཀློག་རེད། ཡིན་ན་ཡང་འདི་ལ་དུས་འདས་པ་ལ་བཀླགས་བཀླགས་རེད། བའོ་ཀ་ལ་བཏགས་ཀླ་ག་ས་བཀླགས། འདི་དུས་འདས་པ་རེད། བཀླགས། ལགས་སོ། གཅིག་པ་མ་རེད། ཨོ་ཡ། ཨ་ནི་ད་ཡིན། ཡིན། འདི་ཚོ། ང་། ང་ཚོ་མཉམ་དུ་ཡིན། ཡིན། ཡིན་ཟེར། འགྲིག་གི་རེད། རེད་བ། ཡིན། ཡིན། འགྲིག་གི་རེད། དུས་འདས་པ་ལ། ཡང་ན། ཡང་ན་མིན། དགག་ཚིག་རེད་བ། མ་གི་གུ། མིན་ན་མིན། མིན་ཟེར་འགྲིག་གི་རེད། དཔེར་ན། ཁ་སང་ངས་དེབ་བཀླགས་མིན། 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 ཟེར་བྲིས་ན་འགྲིག་གི་རེད། རེད་བ། འདི་དགག་ཚིག་རེད། ཨ་ནི། འདི་པ། པ། པ་འདི་ཚོ་བྲིས་ན་འགྲིག་གི་རེད། ཡང་མ་བྲིས་ན་ཡང་འགྲིག་གི་རེད། དཔེར་ན་འདི་ཚོ་མེད་ན་ཡང་འགྲིག་གནང་ཡིན། མ་བྲིས་ན་ཡང་འགྲིག་གི་རེད། རེད་བ། གང་ཡིན་ཟེར་ན་འདི་ཁ་སྐད། ཁ་སྐད་རེད། ལགས་སོ། ད་མི། ཁྱེད་རང་། ཡང་ན། ཁྱེད་རང་ཚོ། ཁོང་ཚོ། མཉམ་དུ་ཨ་ནི་དུས་འདས་པ་ལ་སོང་། སོང་། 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 སོང་ཟེར་འགྲིག་གི་རེད། རེད་བ། སོང་ཟེར་འགྲིག་གི་རེད། ཡང་ན་དགག་ཚིག་མ་སོང་། མ། མ་སོང་། མ་སོང་། མ་སོང་ཟེར་འགྲིག་གི་རེད། དགག་ཚིག་ལ། རེད་བ། དཔེར་ན། ཁ་སང་ཁོང་གིས་དེབ་བཀླགས་མ་སོང་། རེད་བ། ཁ་སང་ཁོང་གིས་དེབ་བཀླགས་མ་སོང་། ཁ་སང་ཁོང་གིས་དེབ་བཀླགས་མ་སོང་ཟེར་འགྲིག་གི་རེད། དགག་ཚིག་ལ། ལགས་སོ། འདི་བྱས། ད་ཁ་སང་ཟེར་ན་ཧ་གོ་གི་རེད་བ། ཁྱེད་རང་ཚོས་ཁ་སང་རེད་བ། ཁ་སང་། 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 ཁ་སང་རེད། དེ་རིང་མ་རེད། སང་ཉིན་མ་རེད། ཁ་སང་རེད་བ། ལགས་སོ། ད་ལྟ་ང་ཚོས་དུས་མ་འོངས་པ་སྦྱང་གི་ཡིན། འདི་དུས་མ་འོངས་པ། དུས་མ་འོངས་པ་རེད། ལགས་སོ། དྲི་བ་དང་པོ། སང་ཉིན། སང་ཉིན་ཁྱེད་རང་གིས་ག་རེ་གནང་གི་ཡིན། སང་ཉིན་ཁྱེད་རང་གིས་ག་རེ་གནང་གི་ཡིན། ལན། སང་ཉིན་ངས་དེབ་བཀླག་གི་ཡིན། སང་ཉིན་ངས་དེབ་བཀླག་གི་ཡིན། དྲི་བ་གཉིས་པ། སང་ཉིན་ཁོང་གིས་ག་རེ་གནང་གི་རེད། སང་ཉིན་ཁོང་གིས་ག་རེ་གནང་གི་རེད། ལན། སང་ཉིན་ཁོང་གིས་དེབ་བཀླག་གི་རེད། སང་ཉིན་ཁོང་གིས་དེབ་བཀླག་གི་རེད། དྲི་བ་གསུམ་པ། སང་ཉིན་ཁྱེད་རང་ཚོས་ག་རེ་གནང་གི་ཡིན། སང་ཉིན་ཁྱེད་རང་ཚོས་ག་རེ་གནང་གི་ཡིན། ལན། སང་ཉིན་ང་ཚོས་དེབ་བཀླག་གི་ཡིན། སང་ཉིན་ང་ཚོས་དེབ་བཀླག་གི་ཡིན། དྲི་བ་བཞི་པ། སང་ཉིན་ཁོང་ཚོས་ག་རེ་གནང་གི་རེད། སང་ཉིན་ཁོང་ཚོས་ག་རེ་གནང་གི་རེད། ལན། སང་ཉིན་ཁོང་ཚོས་དེབ་བཀླག་གི་རེད། སང་ཉིན་ཁོང་ཚོས་དེབ་བཀླག་གི་རེད། ལགས་སོ། དགོངས་དག་འདི་ཁ་འདི་ཡོད་མ་རེད། འདི་ཡོད་མ་རེད། ནོར་སོང་། དགོངས་དག་འདི་མ་རེད། ཨ་ཡ་ད། ཨ་ཡ་དུས་མ་འོངས་པ། དུས་མ་འོངས་པ་ལ། ཡིན། ཡིན། ཟེར་འབྲི་དགོས་རེད། ང་ཚོ་མཉམ་དུ་དུས་མ་འོངས་པ་ལ་ཡིན་ཡིན་ཡིན་ཟེར་འབྲི་དགོས་རེད། ཡང་ན་མིན། མིན། མིན་ཟེར་འབྲི་དགོས་རེད། མ་གི་གུ་མི་ན་མིན། མིན་ཟེར་ན་དགག་ཚིག་དགག་ཚིག་རེད། རེད་པ། དགག་ཚིག་དཔེར་ན། སང་ཉིན་ངས་དེབ་བཀླག་གི་མིན། སང་ཉིན་ངས་དེབ་བཀླག་གི་མིན། མིན། རེད་པ། འདི་དགག་ཚིག་རེད། ང་ཚོ་མཉམ་དུ་མིན་ཟེར་འབྲི་དགོས་རེད། ཡང་ད། ཁྱེད་རང་ཁོང་ཡང་ན་ཁོང་ཚོ་མཉམ་དུ་ཨ་ནི་རེད་རེད་རེད་ཟེར་འབྲི་དགོས་རེད། དུས་མ་འོངས་པ་ལ། རེད་པ། ཡང་ན་དགག་ཚིག་མ་རེད། རེད་པ། མ། མ། ཨ་ནི། མ་རེད། མ་རེད། མ་རེད་ཟེར་འབྲི་དགོས་རེད། རེད་པ། དཔེར་ན། སང་ཉིན་ཁོང་གིས་དེབ་བཀླག་གི་མ་རེད། བཀླག་གི་མ་རེད་ཟེར་འབྲི་དགོས་རེད། སང་ཉིན་ཁོང་གིས་དེབ་བཀླག་གི་མ་རེད་ཟེར་འབྲི་དགོས་རེད། ལགས་སོ། འདི་བྱས་ནི་ད་དུས་མ་འོངས་པ་ལ་འདི་ཚོ། འདི་མ་རེད། འདི་མ་རེད། དུས་མ་འོངས་པ་ལ་བཀླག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 ་ཟེར་འབྲི་དགོས་རེད། བའོ་ཀ་ལ་བཏགས་བླ་ག་བཀླག་བའོ་ཀ་ལ་བཏགས་བླ་ག་བཀླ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 ག་ཟེར་འབྲི་དགོས་རེད། དུས་འདས་པ་དང་དུས་མ་འོངས་པ་སྒྲ་གདངས་གཅིག་པ་རེད། ཡིན་ནའི་ལས། དག་ཆ། དག་ཆ་གཅིག་པ་མ་རེད། ལགས་སོ། ད་དེ་རིང་ང་ཚོས་མིང་ཚབ་དང་མཉམ་དུ་བྱ་ཚིག་གནང་དང་ཀློག་ཨ་ནི་མིང་ཚིག་དེབ། འདི་ཚོ་ནི་དུས་གསུམ་མཉམ་དུ་ག་འདྲ་སེ་བེད་སྤྱོད་བྱེད་དགོས་རེད། དུས་གསུམ་ག་འདྲ་སེ་བཟོ་དགོས་རེད། དེའི་སྐོར་ལ་ནི་ཏོག་ཙམ་སྦྱངས་པ་ཡིན། ཨ་ནི་འདི་ཁྱེད་རང་ཚོ་ལ་ཏོག་ཙམ་ཕན་ཐོགས་བྱུང་བའི་རེ་བ་ཡོད། ལགས་སོ། ཨ་ནི་རྗེས་སུ་མཇལ་ཡོང་། ཐུགས་རྗེ་ཆེ།